མི་མང་ལྷན་རྒྱས་ཚང་མ་ལ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་རྣམ་པ་ཚོ་ངེད་ཀྱི་ག་རེ་ཞུ་ཡ་ཟེར་ལབ་ན། ངེད་ཀྱི་གྲོགས་པོ་གཅིག་ཁོང་གི་མཚན་ལ་ཨ་ནི་ཇོ་ཕ་ཏཱ་ཟེར། ཇོ་ཕ་ཏཱ་ཁོ་རང་ད་ལྟ་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། རི་ཊ་ཡར་རེད། ཨ་ནི་ཁོ་རང་རྒས་ཡོལ་ལ་བཞུགས་ཡོད་རེད་ད་ལྟ་རེད་བ། ཨ་ནི་ཁོ་རང་གི་སྔོན་མ་ཕྱག་ལས་འདི་ད་ལྟ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་ཨ་ནི་རོ་བིབ་ལོ་གྷ་ར་ཕི་རེད། ཨ་ནི་ཁོ་རང་ལོ་མང་ཨ་ནི་དེ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་ཕྱག་ལས་གནང་། ཨ་ནི་དེ་ནས་འདིའི་རྗེས་ལ་ད་ལྟ་FBI་གི་སྡེ་ཚན་ནང་ལ་ཕྱག་ལས་མང་པོ་ལོ་མང་ཞིག་གནང་ཤག་ད་ད་ལྟ་ནིའུ་ཡོག་ལ་བཞུགས་ཡོད་རེད། ཁོ་རང་རི་ཊ་ཡར་རེད། ཨོ་ཁོ་རང་གི་ད་ལྟ་2006་ནས་ཨ་ནི་ང་ཚོའི་གི་བོད་ཀྱི་རྒྱལ་དར་དང་ཨ་ནི་བོད་ཀྱི་ཁ་བཏགས་ཀྱི་སྐོར་ལ་ཁོས་ཀྱི་དཔེ་མ་སྲིད་ཀྱི་དོ་སྣང་ཆེན་པོ་ཅིག་དང་ཨ་ནི་ཁོ་རང་གི་ད་ག་ལབ་དགོས་རེད། ད་ཀེམ་པེན་ལབ་དགོས་རེད། ཁོ་རང་གི་འགོ་བཙུགས་ཡས་དེ་2006་ནས་ངག་ཐོག་ནས་ཨ་ནི་ད་ལྟ་སྐུ་སྒེར་ཡིག་ཚང་གི་ལས་བྱེད་བརྒྱུད་ནས་འདི་འདྲས་བྱས་བྱས་ངག་ཐོག་བརྒྱུད་ནས་འདི་འདྲས་བྱས། དེའི་རྗེས་ལ་ཨ་ནི་2016། ཨ་ནི་2006་ནས་བྱས་རྗེས་ལ་ཨ་ནི་ཉིས་སྟོང་། ད་འདིར་རིམ་པ་བྱས་བྱས་2016་འདི་ནས་དེ་ནི་ཁོ་རང་གི་ཡིག་ཐོག་རོ། ཨ་ནི་ད་ལྟ་སྐུ་སྒེར་ཡིག་ཚང་བྱས། དེ་ནས་བཀའ་ཤག་བྱས། ད་ཡིག་ཚང་གལ་ཆེ་ཚང་མ་ལ་ད་ཆོས་རིག་ཆ་ཚང་ལྷན་ཁང་གལ་ཆེ་ཆ་ཚང་ལ་ཡིག་ཐོག་ངག་ཐོག་ཆ་ཚང་ཕུལ་བྱས། ཨ་ནི་མཇལ་རྟགས་ནོར་གི་འདུག་ཨ་ནི་འདི་ཚོ་རིགས་དེ་ལ་ང་རང་ཚོ་འདི་བྱེད་དགོས་འདུག་ནན་ཏན་བྱེད་དགོས་འདུག་བྱས་བྱས་ཁོ་རང་གིས་རྒྱ་ར་བོད་ར་མང་པོ་བྱས་ཡོད་རེད། ཨ་ནི་འདི་མ་ཡིན་པའི་2016་འདི་བ་ལ་ཁོ་རང་གིས་ཨ་ནི་VOA་ནང་ལ་གི་འདི་འདྲ་ས་བཅར་འདྲི་ཞིག་འགྲོ་ཡོད་རེད། ད་ག་ནང་ད་ད་ལྟ་བློ་བཟང་ལགས་འབའ་བ་བློ་བཟང་ལགས་ཀྱིས་ཡང་ཡུ་ཊུབ་ཅིག་ད་ལྟ་Tibet Project་ཟེར་ཞིག་འདུག་དེ་2016་ལོ་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ད་དེ་རྣམ་པ་ཚོ་གཟིགས་ཡས་ཆ་ཚང་VOA་ད་དེ་ཚོ་དེའི་ནང་རེ་ཕ་རེན་སི་གཟིགས་དང་། ད་དེའི་ནང་ལ་ཆ་ཚང་ཅིག་མཇལ་དར་དང་རྒྱལ་དར་གྱི་སྐོར་ལ་ཁོ་གི་རབ་དང་རིམ་པ་དེ་འདྲ་ཀེམ་པེན་བྱས་ཡོད་རེད། འདི་ནང་ནས་བྱས་པ་མ་ཚད་ཀྱི་ཁོ་རང་གི་ཞིབ་ཚགས་པོ་ཞུ་ཅིག་ཨ་ནི་ཚེས་གྲངས་འདི་འདྲ་འདི་འདྲ་ཅིག་ལ་ནོར་བ་གི་ང་རང་ཚོ་གི་སྐུ་ཚབ་གཞུང་གི་སྐུ་ཚབ་དེ་ཚོ་ག་པར་ཕེབས་པ་ནས་རྒྱལ་དར་དང་མཇལ་དར་དེ་ཚོ་ནོར་བའི་གི་ཆ་ཚང་ཁོས་གི་ཞིབ་ཕྲ་བྱས་བྱས་ཁོས་གི་འདི་འདྲ་ཨེ་ན་ལའིཛ་བྱས་བྱས་ཨ་ནི་རི་སར་ཆ་མང་པོ་ཅིག་བྱས་བྱས་ཁོ་རང་གིས་འདི་བྱས་ཡོད་རེད་བ། ཡིན་ནའི་ད་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་འདི་འདྲའི་འདི་འདྲའི་ལྷག་ནས་ཨ་ནི་ལྷག་རེད། དོ་སྣང་སྤྲད་མཁན་དེ་ཉུང་དྲགས། ཨ་ནི་སྤྱི་བཏང་གི་རྒྱལ་དར་ཟེར་ཡ་དེ་དངོས་གནས་ག་ཚད་ཀྱི་རིན་ཐང་རྩ་ཆེན་པོ། ཅིག་ག་ལབ་དགོས་རེད། ད་འདི་ལ་ཁྲིམས་དང་སྒྲིག་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གི་རྣམ་པ་ཚོ་གུ་གལ་བྱེད་དང་། རྒྱ་གར་གཟིགས་དང་། ཨ་ནི་ང་རང་ཚོ་གི་ཨ་རི་གཟིགས་དང་། རྒྱལ་དར་གྱི་ཁྲིམས་སྒྲིག་གཞི་ལྟ་དང་། ཨ་ནི་སིང་ག་པོར། ད་འདི་གས་ཀྱི་རྒྱལ་ཁབ་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་གི་གུ་གལ་ནང་ཁྲིམས་སྒྲིག་ལྟ་དང་། དེ་གི་དཔེ་མ་སྲིད་ཀྱི་ཁྲིམས་དམ་པོ། ད་ང་ཚོའི་གི་དར་ཆ་དང་ད་ཁ་བཏགས་འདི་ཚོ་གང་བྱུང་མང་བྱུང་བེད་སྤྱོད་བཏང་། དར་ཆ་དཔེར་ན་དར་ཆ་ལ་ཁུངས་འཁྱོལ་ཡ་ཅིག་མི་འདུག་ད་ཁོ་རང་གི་དེ་ཞིབ་འཇུག་བྱེད་བཞག་རྒྱུ་གི་བརྒྱུད་རིམ་ནང་བལྟས་དང་ང་ཚོ་ད་ལྟ་བར་དུ་དོ་སྣང་སླེབས་ཀྱི་ཡོད་མ་རེད། ད་དེ་ཚོ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་འདུག་ད་ཁོ་རང་ཡིན་ཡང་ད་བིབ་ལོ་གྷ་ར་ཕི་ཡིན་དུས་གང་ལ་འདི་འདྲའི་གི་ཐོག་ལ་ཞིབ་ཚགས་པོ་འདི་འདྲའི་ཐོག་ལ་ཁོ་རང་གི་བྱེད་ཐུབ་ཀྱི་ཡོད་པ་གི་ཁོ་རང་གི་པྲོ་ཕེ་ཤ་ནལ་ཁོ་རང་བེག་གྷ་རའུན་ཌི་ད་ག་རང་ཡིན་དུས་གང་ལ་ཞིབ་འཇུག་སྒང་ལ་དཔེ་ཞིབ་ཚགས་པོ་བྱེད་ཐུབ་འདུག་བ་རེད་བ། འོ་འདི་གི་ཨ་ནི་ད་རེས་ཇོ་ཕ་ད་ཁོས་ཀྱི་ཨ་ནི་རོབ་ཅིག་ཁོ་རང་གི་འདི་ད་རེས་ངེད་ཀྱི་ཡང་སྐྱར་ང་རང་ཚོ་ལ་ཡ་འདི་བྱས་ཆེད་དུ་རོ། ནན་ཏན་བྱས་བྱས་ཧ་གོ་ཡ་ཆེད་དུ་ཨ་ནི་ངེད་ཀྱི་འདི་འབུལ་ལམ་ཞུ་གི་ཡོད། ཨ་ནི་མཇལ་དར་གྱི་སྐོར་ལ་ཡང་སྐྱར་རྒྱས་པ་དགོས་ཀྱི་ཡོད་པ་ཡིན་ན་རྗེས་ལ་ཨ་ནི་ག་ལེ་ག་ལེ་ཡང་ནེག་སི་ཊི་བི་ཌི་ཡོ་འདི་བཟོ་ཡ་ཡིན། གལ་སྲིད་ད་དེ་མི་མང་གི་ འདོད་པ་དང་ཅིག་ཁ་ལོ་དགའ་ཕྱོགས་འདི་འདྲ་ཡོད་པ་ཡིན་ན་དོ་སྣང་ཡོད་པ་ཡིན་ན་འདི་བཟོ་གི་ཡིན། དེ་མིན་པ་ཡིན་ན་ང་རང་ད་ག་རང་ནས་མཇུག་བསྡོམས་བྱེད་བཞག་གི་འདི་སྒང་ལ་རེད་བ། ཅོ་བྷ་དར་གྱི་མཇལ་དར་གྱི་སྐོར་ལ་གི་རྒྱུ་མཚན་དང་ལྡན་པའི་གི་2016ནས་མཇལ་དར་དཀར་པོ་གི་ཚབ་ལ་སེར་པོ་དམར་པོ་ལྗང་གུ་མང་པོ་ཞིག་ཐོན་དུས་གོང་ལ་འདི་ཚང་མ་རྫུན་མ་དཀྲོག་གཏམ་ཨ་ནི་འདི་ཊོག་སིག་ཡིན་པ་དང་ཨ་ནི་ཅིག་ག་ལ་བར་རྒྱ་མི་གི་ཨ་ནི་འདིའི་སྒང་ལ་པྲོ་པ་གན་ཌ་གི་ཡིན་པ་གི་མང་པོ་ཞིག་ཁོ་རང་ལ་གསལ་བཤད་བྱས་འདུག་ཁ་བཏགས་ལབ་ཡ་དེ་ཁ་བཏགས་རང་དཀར་པོ་རང་མ་གཏོགས་ཅིག་གི་ཁ་བཏགས་ལབ་ཡ་དེ་གཞན་པ་འདི་ང་རང་ཚོ་གི་རིག་གཞུང་ནང་ཡོད་མ་རེད་ཅེས་བྱས་ཁོ་རང་གི་ཚིག་ཐག་དོག་པོ་སྒང་ལ་ཞུ་གི་འདུག་ཨ་ནི་རྒྱུ་མཚན་འདི་ཁ་བཏགས་དཀར་པོ་ལབ་ཡ་འདི་སེམས་དཀར་པོ་ཨ་ནི་ག་རེ་ཟ་ང་རང་ཚོ་གི་ཁ་བ་དཀར་པོ་རོ་གངས་ལྗོངས། ང་རང་ཚོ་བོད། ཨ་ནི་ཅིག་མང་པོ་བརྗོད་རོགས་ད་གངས་སེང་དཀར་པོ་ཅིག་སེམས་དཀར་པོ་ལབ་ཡ་དང་དེ་ནས་སྤྲིན་དཀར་པོ་ཅིག་མང་པོ་ཅིག་ད་འདི་འདྲའི་སྒང་ནས་ཁོ་རང་གི་འགྲེལ་བཤད་མང་པོ་ཞིག་རྒྱག་ཡ་འདུག་རོགས་ད། ཅིག་ཁ་བཏགས་གཞན་པ་དེ་གའི་ཚང་མ་དཀྲོག་གཏམ་དང་རྒྱ་མིའི་གི་པྲོ་པ་གན་ཌ་ཡིན་པ་ཅིག་གི་ངོས་འཛིན་སྒང་ལ་ཁོ་རང་གི་འགྲེལ་བཤད་མང་པོ་རྒྱག་ཡ་འདུག་ད་ད་ག་རང་རེད། སྔོན་མ་2006ནས་ཨ་ནི་ངག་ཐོག་ཡིག་ཐོག་ད་འདུག་བྱས་རབ་དང་རིམ་པ་ད་ལྟ་བར་དུ་ཁོ་རང་གི་སྤེལ་བསྡད་ཀྱི་ཡོད་རེད། ད་རེས་ངེད་ཀྱི་འདི་ལ་ཁོ་རང་ངེད་ཀྱི་གྲོགས་པོ་ཡིན་པའི་ཆ་ནས་ད་ག་ནང་ལྟར་གྱི་ང་རང་ཚོ་རྒྱལ་ཁབ་ཀྱི་ཆེད་དུ་ཡིན་པའི་ཆ་ནས་ཨ་ནི་ཇོ་བྷ་དར་ལགས་ངེད་ཀྱི་རྒྱབ་སྐྱོར་གྱི་མཚོན་བྱེད་ཆེ་ཤོས་འདི་བཟོ་གི་ཡོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། ཐུགས་རྗེ་གནང་། ཨ་རོ་སོང་ད་འདི་བོད་གཞུང་གི་དྲ་རྒྱ་ཚང་དེ་བོད་གི་དར་ཆ་རེད། ཨོ་ཡ་དེ་ད་འགྲིག་གི་ཡོད་རེད། དར་ཆ་གི་དེ་ཁོ་གི་འགྲེལ་བཤད་གསལ་བོ་མི་འདུག་ཨོ་ཡ་དེ་ར་ཁྲིམས་ར་ཡོད་མ་རེད། དེ་དེབ་དེ་བོད་གཞུང་གི་བོད་གི་རྒྱལ་དར་ར་རྒྱལ་གླུ་གི་དེ་དེབ་རེད། ཨོ་ཡ་དེབ་དེ་ངས་ཉོས་པ་རེད། ང་ཚོ་ཀོ་ལོམ་པི་ཡ་སློབ་གྲྭ་དཔེ་མཛོད་ཁང་ན་ཡོད་དེབ་དེ། རྒྱལ་ཁབ་གཞན་དག་ཁ་ཤས་ཁྲིམས་ཡོད་པ་རེད། གལ་སྲིད་རྒྱལ་དར་དེ་ཡག་པོ་བེད་སྤྱོད་མ་བཏང་ན་དེ་བཙོན་ཁང་ནང་ལོ་2གི་ཁྲིམས་ཐག་གཅོད་གི་རེད། སིང་ག་པོར་ནས་གལ་སྲིད་རྒྱ་མི་གི་རྒྱལ་དར་བེད་སྤྱོད་བཏང་ན་ལོ་ཕྱེད་ཀ་འོ་ལེ་བཙོན་ཁང་ནང་བླུག་གི་རེད། འདི་ནི་སྤྱི་འཐུས་དང་བོད་གཞུང་ངས་ཕུལ་ནོ་གི་ཡི་གེ་རེད། ཨོ་ལེ། རྒྱལ་དར་དེ་ནོར་འཁྲུལ་དེ་བེད་སྤྱོད་མ་གཏོང་དང་ངས་བོད་ཀྱི་དུས་བབ་ཐོག་ནས་རེད། ཨོ་2008ལོ་ཟླ་བ་4བ་གི་ཚེས་པ་1བོད་ཀྱི་དུས་བབ་ཐོག་གི་ངའི་ཡི་གེ་རེད། ཨོ་ལེ། འདི་ནི་བོད་གཞུང་དང་བཀའ་ཤག་གི་ཡི་གེ་གཉིས་པ་རེད། ཨོ་ལེ་དེ་2015ལོ་ཟླ་བ་3པ་ཚེས་པ་10ངས་བཀའ་ཤག་དང་དེ་སྤྱི་འཐུས་ཕུལ་ཡོད་གི་ཡི་གེ་རེད། དེ་རྒྱལ་དར་དང་དེ་ཁ་བཏགས་སྐོར་རེད། ཨོ་དེ་གི་ཡི་གེ་ཕན་ཐོགས་མ་སོང་། ཨོ་ལེ་བྱུང་མ་སོང་། ངས་བོད་གཞུང་དང་སྤྱི་འཐུས་ཡི་གེ་ཐེངས་མ་གཉིས་རེད། ཨོ་རེད། ཐེངས་མ་གཅིག་གཉིས། ཐེངས་མ་གསུམ་དེ་2012ལོ་དགུན་ཁ་བློ་བཟང་སེང་གེ་ང་ཚོ་ཀོ་ལོམ་པི་ཡ་སློབ་གྲྭ་ནས་སླེབས་རེད། ཀོ་ལོམ་པི་ཡ་སློབ་གྲྭ་ནས་ང་ཚོ་ཨིསྟ་ཀོ་སྟ། ད་དེ་ནིའུ་ཡོག་ཁ་ནེ་ཊི་ཀཊ་ཝ་ཤིང་ཊོན་ཌི་སི་ནིའུ་ཇར་སི་ཨོ་ཡ་དེ་བ་ས་གི་དེ་བོ་སི་ཊོན་དེ་བ་ས་གི་བོད་པ་གི་སློབ་གྲྭ་ཡུ་ནི་ཝར་སི་ཊི་དང་ཁོ་ལེ་ཇི་གི་སློབ་གྲྭ་དེ་མང་པོ་འདུག 300ལྷག་ཙམ་ཡོང་སོང་། ཨོ་ང་ཚོ་ཀོ་ལོམ་པི་ཡ་སློབ་གྲྭ་ནས་ཚོགས་འདུ་ཚོགས་རེད། དེ་གི་ཚོགས་འདུ་ཐོག་ནས་ཨན་སར་ཁོ་ཤན་ཟེར། ཨོ་དེ་སྐབས་སུ་ངས་བློ་བཟང་སེང་གེ་ངས་སྐད་ཆ་དྲིས་ཡ་རེད། ཁྱེད་རང་གི་ཨོ་ཕིས་ནང་ཁ་བཏགས་རྫུན་མ་ཁ་བཏགས་རྫུན་མ་ཐོག་ན་རྒྱ་ཡིག་ཡོད། ཁྱེད་རང་གི་ཨོ་ཕིས་ནང་རྒྱལ་དར་རྫུན་མ་རྒྱལ་དར་ནོར་འཁྲུལ་རེད། བཀའ་ཤག་གི་ལས་ཁུངས་ནང་རྒྱལ་དར་ནོར་འཁྲུལ། སྤྱི་འཐུས་ཀྱི་ཚོགས་ཁང་ནང་རྒྱལ་དར་ནོར་འཁྲུལ། ལོ་རྟག་པ་30དུས་དྲན་ཡིན་ན་ད་མང་གཙོ་དུས་ཆེན་རྒྱལ་བ་རིན་པོ་ཆེ་གི་དེ་འཁྲུངས་སྐར་དུས་ཆེན་དེ་ཕོ་བྲང་གི་དེ་སྒང་གི་དེ་རྒྱལ་དར་དེ་ནོར་འཁྲུལ་རེད་དོ། ཨོ་དེ་ག་འདྲ་ཡིན་ད་དེ། ཁོ་རེད་པས་རེད་པས་རེད་དེ། ཡ་ཡ་ཡ་ཁོ་ཕར་སོང་ན་དེ་ཁོ་དེ་ཅིག་ལྟ་གིན་ཟ། ད་ཁོ་ཕར་སོང་ཁོ་བརྗེད་ས་རེད། ཁོ་དེ་ངས་སྐད་ཆ་བཤད་དེ་བྱུང་མ་སོང་། ཁོ་དེ་བདག་པོ་རྒྱག་གི་མི་འདུག་དེ་ཟམ་གདོང་བླ་མ་རེད། སྤྱི་འཐུས་ཚོགས་གཙོ་དེ་བསོད་ནམས་བསྟན་འཕེལ་ལ་སོགས་པ། ཨོ་ལེ། ཁུལ་13 གི་ཚོགས་འདུ་རེད། ཨོ་ལེ། དེ་འོ་15། ཨོ་ལེ། འོ་15 འདུག་ཨོ་ལེ། མང་པོ་ཅིག་ནོར་འཁྲུལ་རེད། རྒྱ་གར་ཆེན་པོ་དེ་འདྲའི་ནོར་འཁྲུལ་སོང་། འདི་བློ་བཟང་སེང་གེ་གི་ཨོ་ཕི་སི་རེད། རྒྱ་གར་ནོར་འཁྲུལ་རེད། དེའི་སྒང་ནས་ཁ་བཏགས་དཀར་པོ་ཞིག་ཡོད་ཨ། ཁོ་ཁ་བཏགས་དཀར་པོ་ཐོག་ནས། ཁ་བཏགས་དཀར་པོ་དེ་རྫུན་མ་རེད། རྫུན་མ་ཐོག་ནས་རྒྱ་ཡིག་ཡོད་རེད། ཨོ་དེ་རྒྱ་མི་གི་ཅིག་རྒྱ་མི་གི་སྐད་ཡོད་ཟེར། རྡ་རམ་ས་ལ་ནས་ཡོང་རེད། དེ་འདྲའི་ཅ་ལག་དེ་ཡང་ནང་ནས་ཉར་ན་འགྲིག་གི་རེད། ད་དེ་སྲིད་སྐྱོང་གི་ཨོ་ཕི་སི་ནང་དེ་འདྲའི་ཁ་བཏགས་རྫུན་མ་ཐོག་ཏུ་རྒྱ་ཡིག་དེ་འདྲའི་ཡག་པོ་མི་འདུག་བ། ཁོ་ཅག་ལ། འདི་བློ་བཟང་དབང་ཆེན་གྱི་དེ་མི་སི་ཊི་བེ་ཊི་རེད། མི་སི་ཊི་བེ་ཊི་ལོ་12ཅིག་ཡོད་ད། ལོ་ལྟར་མ་རྒྱ་ད་ནོར་འཁྲུལ། ཨོ་ལེ། ངོ་རྒོལ་མ་རེད་མ། ངོ་རྒོལ་དེ་ནོར་འཁྲུལ་རེད། དེ་གི་ནོར་བུ་ནོར་འཁྲུལ་རེད། དེ་ད་ནོར་བུ་ལྗང་ཁུ་དེ་ཁ་ས་ཁ་ས་རེད། ནོར་བུ་དེ་སྔོན་པོ་དཀར་པོ་ཁ་མདོག་རེད། ཨོ་སི་ཁྲི་ལི་ཡ་གི་དེ་བོད་པ་གི་ཚོགས་འདུ་ཐོག་གི་བོད་པ་རྒྱལ་དར་རེད། ཨོ་དེ་ནོར་འཁྲུལ། དེ་ནོར་བུ་བཞི་འདུག་བ། ནོར་བུ་ལྔ་འདུག་བ། ཁོ་ཚོགས་འདུ་ནོར་བུ་གསུམ་རེད་ཡ། ཨོ་ལེ། ཁོ་དེ་ནས་ནོར་བུ་ལྔ་འདུག་ཨོ་ལེ། ད་ཨོ་སི་ཁྲི་ལི་ཡ་གི་དོན་གཅོད་སྐུད་པ་དེ་ནི་རེད། ཨོ་ནིའུ་ཡོག་ནི་རེད། དེ་ཉི་མ་ཚོགས་འདུ་དེ་ཉི་མ་ང་ཡོད། ཨོ་ཁོ་ཚོ་ཧྥི་རི་ཊི་བེ་ཊི་ཡོད་ཨ། སི་ཊུ་ཌེན་ཊི་དེ་གི་ཚོགས་འདུ་རེད། ད་ཁོ་གཉིས་དེ་བསོད་ནམས་དབང་འདུས་དང་བསྟན་འཛིན་བདེ་ཆེན་ཁོ་གཉིས་ད་འཛམ་བུ་གླིང་ནས་སྐད་གྲགས་ཅན་རེད། ཨོ་ལེ། ཁོ་གཉིས་དེ་བོད་པ་རྒྱལ་དར་དེ་འགོ་ཚུགས་ཡོད་མ་རེད། ཨོ་ལེ། དེ་འདྲའི་ཁོ་ཚོ་སྐུད་པ། དེ་བློ་བཟང་སེང་གེ་དང་དེ་བསྟན་པ་ཚེ་རིང་རེད། རྡ་རམ་ས་ལ་ནས། ཨོ་ལེ། རྒྱ་དར་ནོར་འཁྲུལ། དེ་གི། དེ་ནོར་བུ་གི་དེ་རི་མོ་དང་ཚོན་ཁྲ་དེ་ནོར་འཁྲུལ་རེད། ཨོ་འགྲིག་གི་མི་འདུག་འདི་སྤྱི་འཐུས་ཚོགས་གཙོ་དང་སྐལ་བཟང་། སྐལ་བཟང་བསོད་ནམས་བསྟན་འཕེལ། ཨོ་ལེ། རྒྱལ་དར་ནོར་འཁྲུལ། དེ་ཕ་སེམས་གཉིས་ཀ་རྒྱལ་དར་གཉིས་ཡོད་རེད། རྒྱལ་དར་གཉིས་ཀྱི་གང་ག་ལོ་གང་ག་ནོར་འཁྲུལ། ཨོ་ལེ། འདི་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་རྒྱལ་དར་ནོར་འཁྲུལ། འདི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རྒྱལ་དར་ནོར་འཁྲུལ། ཨོ་ལེ། ཁོ་དེ་སྤྱི་འཐུས་ལོ་20ཐམ་པ། སྤྱི་འཐུས་ཚོགས་གཙོ་ལོ་7། ད་བདམས་ཐོན་སྲིད་སྐྱོང་བྱས་རེད་པ། ལོ་21། ཨོ་ལེ། དེ་བོད་པ་རྒྱལ་དར་འགོ་ཚུགས་ཡོད་མ་རེད། སྐུད་པ་འདི་དེ། འདི་གཞོན་ནུ་གི་རྡ་རམ་ས་ལ་ཚོགས་འདུ་ཚོགས་རེད། རྒྱལ་དར་ནོར་འཁྲུལ་རེད། འདི་རྡ་རམ་ས་ལ་2016ལོ་དེ། ཨོ་2016ལོ་མ་2010ལོ། དེ་ག་རེ་ཟ། སྲིད་སྐྱོང་དེ་གི་ཡིན་ཟེར་དེ་རེད། དེ་ག་རེ་བློ་བཟང་སེང་གེ་ཡོད་པ་རེད། བསྟན་པ་ཚེ་རིང་ཡོད་པ་རེད། བསྟན་འཛིན་རྣམ་རྒྱལ། རྒྱ་རི་སྒྲོལ་མ། ཨོ་ལེ། དེ་རྒྱལ་དར་ནོར་འཁྲུལ་རེད། འདི་རྡ་རམ་ས་ལ་གི་2016ལོ་གི་དམངས་གཙོ་དུས་ཆེན་རེད། ཨོ་ལེ། རྒྱལ་དར་ནོར་འཁྲུལ་རེད། ཨོ་ལེ། ཀུན་དགའ་བཀྲ་ཤིས་དོན་གཅོད་ཀྱི་ལས་བྱེད་པ་རེད། འདི་ཧྥི་རི་ཨེ་ཤི་ཡ་གི་རེད། ཁོ་གཉིས་ཆ་ལོ་སྐུད་པ་རེད། འགོ་ཚུགས་ཡོད་མ་རེད་ཁོ་གཉིས། ད་དེ་ཧྥི་རི་ཨེ་ཤི་ཡ་དང་དེ་VOA དང་དེ་རྡ་རམ་ས་ལ་གི་དེ་བོད་གཞུང་གི་བརྙན་འཕྲིན་ཡོད་བ། ད་ཁོ་ཚོ་དེ་རྒྱལ་དར་རྫུན་མ་ནོར་འཁྲུལ་དང་ཁ་བཏགས་རྫུན་མ་དེ་ཁྱབ་བསྒྲགས་བྱས་ད་ལོ་10རིང་འགོར་སོང་ཁོ་ཚོ། ཨོ་ཁྱབ་བསྒྲགས་བྱས་ན་ཁོ་ཚོ། འདི་སིང་ག་པོ་རེད། སིང་ག་པོ་ནི་རྒྱ་མིའི་དར་ཆ་བེད་སྤྱོད་བཏང་ན། དེ་བཙོན་ཁང་ནང་ཟླ་བ་6། པེ་ཤག་གི་དེ་ཧྥ་ཡི་ཡོད་ཨ། སྒོར་མོ་གི་ཆད་པ་དེ་2830ཐམ་པ། ཨོ་ལེ། སིང་ག་པོར་ནས་རྒྱ་མིའི་རྒྱལ་དར་བེད་སྤྱོད་བཏང་ན་བཙོན་ཁང་ནང་ཟླ་བ་6་ད་དེ་སྒོར་མོ་2830་ཐམ་པ་དེ་ཆད་པ་རྒྱག་དགོས་རེད། དེ་རེད། ད་ང་ཚོ། སྤྱི་འཐུས་ནང་དེ་སྤྱི་འཐུས་ཀྱི་དེ་ཞབས་ཞུ་སྐུ་ཚབ་ཀྱི་རྒྱ་མིའི་རྒྱལ་དར་དྲངས་འདུག་བ། ཨོ་ལེ། དེ་བཙོན་ཁང་ནང་ཟླ་བ་6་བསྡད་དགོས་རེད། སྒོར་མོ་དེ། སྒོར་མོ་ག་འདྲ་ཡིན་ན་དེ་སིང་ག་པོར་གྱི་སྒོར་མོ་དེ་ག་འདྲ་བརྩི་དགོས་ན་ཨོ་དེ་ཆད་པ་རྒྱག་དགོས་རེད། སྤྱི་འཐུས་ནང་དེ་འདྲ་གི་སྤྱི་འཐུས་ཆགས་པ་དེ་ཞབས་འདྲེན་མ་རེད་པས། ལྐུགས་པ་གང་ཆགས་སོང་། ཨོ། དེ་ངས་གྲ་སྒྲིག་བྱས་ཡག་གི་པར་རེད། ངས་པར་དེ་1200་ལྷག་ཙམ་གྲ་སྒྲིག་བྱས་ཡག་རེད། ད་ངས་རྡ་རམ་ས་ལ་ནས་པར་500་བཏང་ཡོད། ཨོ་ངས་སྤྱི་འཐུས་ཡང་བཏང་ཡོད། བཀའ་ཤག་ཡང་བཏང་ཡོད། ནང་སྲིད་བཏང་ཡོད། བདེ་སྲུང་ལས་ཁུངས་བཏང་ཡོད། མང་གཙོ་ལྟེ་གནས་ཁང་པར་100་ཐོག་མ་གཉིས་བཏང་བ་རེད། འགྲོ་བ་མིའི་ཐོབ་ཐང་དེའི་ནང་བཏང་བ་རེད། ཨོ་ལེ། ད་རུང་དགའ་ལྡན་ཕོ་བྲང་། ཐོག་མ་གཉིས་བཏང་བ་རེད། རྒྱལ་དར་ནོར་འཁྲུལ་དང་ཁ་བཏགས་རྫུན་མ་གི་པར་རེད། ཨོ་ལེ། ད་ངས་ཡུ་རོབ་ནས་བཏང་བ་རེད། ཀ་ན་ཌ་བཏང་བ་རེད། ནིའུ་ཡོག་ནས་ངས་མི་མང་པོ་སྤྲད། ཨོ་ལེ། ཁོ་ཚོ་ནིའུ་ཡོག་ནས་ཐག་ཉེ་བོ་རེད། ངས་ཁོ་ཚོར་སྤྲད། ཨོ་ལེ། ཁེ་སང་ཝ་ཤིང་ཏོན་ཧྥི་རི་ཨེ་ཤི་ཡ་བཏང་བ་རེད། VOA ཐོག་མ་གཉིས་བཏང་བ་རེད། ཐའེ་ཝན་ནས་བཏང་བ་རེད། ད་དེ་ཨ་མི་རི་ཀ་གི་དེ་གི་ཝེ་སི་ཊི་ཀོ་སི་ཊི་ཡོད་ཨ། ཨོ་ཝེ་སི་ཊི་ཀོ་སི་ཊི་ནི་སན་ཧྥ་རན་སི་སི་ཀོ་དང་ལོ་སན་ཇི་སི་ཡ་ཊལ་ནི་ཚང་མ་བཏང་བ་རེད། ཨོ་ལེ། 2016་ལོ་ང་དེ་སན་ཧྥ་རན་སི་སི་ཀོ་སོང་རེད། སན་ཧྥ་རན་སི་སི་ཀོ་ང་བར་ཁི་ལི་ཡིན་ནོ་ཟེར་གི་དེ་གི་དེ་ཁྲིད་དུ་བ་བསྡད་ཡོད་རེད། ད་དེ་བ་ད་དེ་བོད་པ་གི་ཚོང་ཁང་མང་པོ་འདུག་ང་བོད་པ་ཚོང་ཁང་ལྔ་གི་ནང་སོང་དང་ཁོ་ཚོ་སོང་། ལྔ་གི་ནང་ཁ་བཏགས་རྫུན་མ་འདུག་ད་ངས་ཁོ་ཚོ་བཤད་རེད། དེ་འདྲའི་བེད་སྤྱོད་མ་གཏོང་། རྒྱ་མི་གི་དེ་ཚོ་བཙོག་པོ་དེ་འདྲའི་ཁ་བཏགས་དཀར་པོ་བེད་སྤྱོད་གཏོང་ས། ངས་ཁོ་ཚོ་ལབ་རེད། དེ་ཁ་བཏགས་རྫུན་མ་དེ་བླངས་སོང་ད། ཁོ་ཚོ་ཡག་པོ་འདུག་དེ་བླངས་ཚར། ཡ་ཡ་ཡ་ཟེར་གི་འདུག་ཡ་ཡ་ཡ་ཟེར་གི་འདུག་ང་ཚོ་ཁ་བཏགས་དཀར་པོ་བྱ་དགོས་ཟེར། ཨོ་ལེ། ག་ད་བཤད་ན་ཁ་ཉན་གི་རེད་ཡ། ཨོ་ལེ། ཨོ་འདི་ནི་ངས་པར་དེ་འདྲ་བཏང་བ་རེད། ཡུ་ཤུབ་ཡོད་ཨ། ཡང་ལོ་ཧྥུ། ཡུ་ཤུབ་ནང་ཞིག་ད་བཏང་བ་རེད། ཨོ་ལེ། ད་ཡུ་ཤུབ་རེ་རེ་ནང་པར་50་ཐམ་པ་ཡོད། ཨོ་ལེ། ངས་དེ་ད་རྒྱལ་དར་དེ་ནོར་འཁྲུལ་གྱི་སྐོར་དེ་བཤད་ད་2006་ལས་འགོ་ཚུགས་པ་རེད། ཨོ་ལ། 2006། 2006་དེ་ནིའུ་ཡོག་ནས་དེ་ལྷ་སའི་དཔེ་མཛོད་ཁང་ནང་དེ་དགེ་འདུན་ཆོས་འཕེལ་གྱི་ཚོགས་འདུ་ཚོགས་པ་རེད། དེའི་སྒང་ནས་དེ་དགའ་ལྡན་ཕོ་བྲང་སྐུ་སྒེར་ཡིག་ཚང་གི་དེ་ལས་བྱེད་པ་ངག་དབང་དོན་གྲུབ་ཕེབས་སོང་། ཨོ་ད་ངས་ངག་དབང་དོན་གྲུབ་ངས་ཞུས་ཡོད་རེད། ཨོ་ལེ། རྒྱལ་དར་དེ་ནོར་འཁྲུལ་བེད་སྤྱོད་བཏང་ཡོད་མ་རེད་ཟེར། ཁོ་རེད་རེད་རེད་ཟེར། ད་རྒྱལ་དར་ནོར་འཁྲུལ་མང་པོ་འདུག་ཟེར། ཨ་ན་དེ་དགའ་ལྡན་ཕོ་བྲང་དང་དེ་སྤྱི་འཐུས་དང་དེ་བཀའ་ཤག་དེ་འགན་ལེན་དགོས་རེད་ཟེར། ཁོ་དེ་ཁོ་ཡ་ཡ་ཟེར། ཁོ་ཕར་སོང་བཤད་དེ། ཨོ་ལེ། འདི་ནས་འགོ་ཚུགས་རེད་ཡ། 2016་ལ་ངས་འགོ་ཚུགས་རེད། 2016་ནས་ད་བར་དུ་ད་ལོ་15་འགོར་སོང་། ཨོ་ལེ། ལོ་15་རིང་གི་དེ་ཁ་བཏགས་རྫུན་མ་ར་རྒྱལ་དར་ནོར་འཁྲུལ་དེའི་སྐོར་གྱི་ལོ་རྒྱུས་རེད། དངོས་གནས་བཤད་ན་དེ། དངོས་གནས་བཤད་ན་དེ་ཁ་བཏགས་རྫུན་མ་རེད། ཨོ་ལེ། ད་རྒྱ་མི་གི་དེ་སྒོ་ང་རྫུན་མ། འབྲས་རྫུན་མ། ཆང་རྫུན་མ་ཟེར་གི་འདུག་བ། ཨོ་ལེ། དེ་སྒོ་ང་རྫུན་མ་ཆང་རྫུན་མ་དེ་ནོར་འཁྲུལ་ཟེར་གི་མ་རེད་བ། དེ་རྫུན་མ་རེད་བ། རྒྱལ་དར་གཅིག་པ་རེད་དེ། རྒྱལ་དར་དངོས་གནས་བཤད་ན་རྫུན་མ་རེད། ཨོ་ད་ཅོ་ཕེ་ཐར་གྱི་ཨ་ནི་མཐའ་མ་ཀོན་ཀླུ་ཤན་འདི་བོད་ཀྱི་རྒྱལ་དར་དག་བཅོས་འདི་ཨ་ནི་གལ་ཆེ་འདི་གས་གཤམ་གསལ་གསན་གཟིགས་གནང་རོགས་གནང་། ཉི་མའི་འོད་ཟེར་12་ཡིན་དགོས། 14་དང་15་ཡང་ན་16་མིན། ནམ་མཁའི་ཁ་དོག་སྔོ་ནག་ཡིན་དགོས། སྔོ་དཀར་མིན། ཉི་མའི་གཤམ་གྱི་ནོར་བུའི་ཁ་དོག་མི་འདྲ་བ་གསུམ་ཡིན་དགོས། གཉིས་མིན། ཁ་དོག་གསུམ་ནི་གཡས་ནས་གཡོན། སྔོ་ནག་དཀར་པོ། ལི་ཝང་ཡིན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུའི་ཁ་དོག་གཉིས་ནི། གཡས་ཕྱོགས་ལི་ཝང་དང་གཡོན་ཕྱོགས་སྔོ་ནག་བོད་གཞུང་གི་དྲ་བའི་ཐོག་དང་ཕྱི་ལོ་1980ལོའི་བོད་གཞུང་གི་བོད་ཀྱི་རྒྱལ་དར་དཔེ་དེབ་ཐོག་ན་བོད་ཀྱི་རྒྱལ་དར་གྱི་འགྲེལ་བཤད་གསལ་པོ་མི་འདུག་བོད་གཞུང་གི་དྲ་བ་དང་དཔེ་དེབ་ཐོག་གི་བོད་ཀྱི་རྒྱལ་དར་གྱི་རི་མོ་དང་ཚོན་མདོག་ཚོས་གཞི་གཅིག་པ་མ་རེད། ཇུས་འགོད་ཡང་གཅིག་པ་མིན། ཅོ་ཕོ་དར་ནས། ཨ་ནི་ཏ་རིག་3སྤྱི་ཟླ་10པ་2014ཨ་རི་གྲོང་ཁྱེར་ནིའུ་ཡོག་ནས། འདི་ད་རྒྱལ་དར་གྱི་དག་བཅོས་འདི་ཁོ་རང་གིས་2014ལ་བཟོས་གནང་ཤག་ཐུགས་རྗེ་གནང་།